ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་ཆུ་ཚོད་12་ཟིན་འགྲོ་བྱེད་ཀྱི་འདུག་ཡ། ང་དེ་ས་ཆ་དེ་ལ་སླེབས་ཡོད། ཇོ་དྷོ་པུར་ཡ། ཇོ་དྷོ་པུར་ལ་སླེབས་ཡོད། ཇོ་དྷོ་པུར་གྱི་ནའིཊ་ལའིཕ་དུ་གཟིགས་དང་ཁྱེད་ཚོ་ཡ། སྟོང་པ་སྟོང་པ་རེད་འདུག་ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ནང་ངས་ཁྱེད་ཚོ་ལ་འདི་ག་རེ་ཟ། ཇོ་དྷོ་པུར་གྱི་འདི་ཡོད་ར་ག་ལེ་རེད། ང་དེ་ཇོ་དྷོ་པུར་ལ་སླེབས་ནས་ཕར་སི་ཊི་ཨེགས་པི་རི་ཡན་སི་ཡོད་ར་ངས་ཁྱེད་ཚོ་ཤེར་བྱེད་དགོས་དྲན་སོང་། ཨ་ནི། ཡ་ད་ངེད་ཀྱི་ག་རེ་ལབ་དགོས་དྲན་སོང་ལབ་ན་མི་འདོད། ད་དེ་ལ་སླེབས་ཕྱིར་རོ་ཨ་ནི། ཅ་ལག་སྟོན་དང་ག་རེ་ཡིན་ནའི་མི་འདོད། དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ད་ངའི་ཆེད་དུ་ལབ་ཡོད་ད་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཨ་ནི་དངོས་གནས་ཁོ་ར་ད་ངེད་ཀྱི་ཕ་མ་དང་ད་ག་ནང་བཞིན་ད། ང་ཚོ་ད་བཙན་བྱོལ་ནང་ཡོད་རྒྱུ་མི་མང་ཅིག་གིས་ད་སྙིང་རྗེ་ག་ལེ་རེད། ཕ་མ་ཡོད་ར་ད། ཁོང་ཚོ་གི་སྙིང་རྗེ་ད་ག་ན་དཀའ་ལས་རྒྱག་ནི་མི་འདུག་ད་ལྟ་བར་དུ་མི་འདུག་དཀའ་ལས་རྒྱག་བྱེད་མི་འདུག་དེ་ལ་སླེབས་དེར་ད་ཇོ་དྷོ་པུར་ལ་སླེབས། ཨ་ནི་སྙིང་རྗེ་ཚོང་དོན་ལ་དཔེ་དཀའ་ལས་སྔོན་མ་དུས་ཚོད་ད་དཔེ་དཀའ་ལས་ཡོད་ཟེར་ད། ད་ལྟ་ཚོད་ད་ཞེ་དྲག་གི་ལས་སླ་དུ་འགྲོ་ཡིན་པ་ཡིན་ནའི་ད་ང་ཚོ་ཆེད་དུ་མི་འདུག་ཡོད་དཀའ་ལས་ཁག་པོ་རེད་ཤག་མི་འདུག་ག་ཅི་ལབ་ན། ང་ཚོ་ད་ཐེངས་མ་དང་པོ་འགྲོ་ར་འོན་ཏེ་གི། ཨ་ནི་ཏེ་སི་ཁ་ལོ་རུ་མགོ་འཁྲུག་པའི་བཞོ། ཨ་ནི་ཨེ་འདྲ་རུ་རེད་ཤག་སྙིང་རྗེ་ད་ཨེ་འདྲ་མཐོང་དུས་མི་འདུག་ཕ་མ་གི་ད་ལྟ་བར་དུ་སྙིང་རྗེ་དཀའ་ལས་འདི་གམ་རྒྱག་ནས་སླེབས་རེད་དྲན་རོ། ཁོ་ཚོ་ལ་སྙིང་རྗེ་ད་ཁ་ལོ་རུ་ད་སྙིང་རྗེ་མང་ང་སྐྱེ་ད་ཁ་ལོ་རི་སི་པེག་མང་དུ་སླེབས་བཞོ། ཨེ་འདྲ་རུ་རེད་ཤག་ཨ་ནི་ད་ངས་ག་ལབ་དགོས་དྲན་སོང་ལབ་ན་མི་འདུག་སྙིང་རྗེ། ད་སྤུ་གུ་ཚོ་ཡོད་ར་སོ་སོ་ཕ་མ་ཚོང་རྒྱག་མཁན་འགྲོ་ཡོད་ན། ཁྱོད་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་འདུག་ད་འདི་ལམ་ཁར་འགྲོ་ན་ཡག་པོ་ད་རེད་ར། ཚོང་རྒྱག་དགོས་ར། དཀའ་ལས་རྒྱག་དགོས་ར། དཀའ་ལས་རྒྱག་ནས་པེ་ཤ་བསགས་དགོས་ར། ཡག་པོ་ད་རེད་ར། ཡིན་པ་ཡིན་ནའི་ཕ་མ་ག་དུས་ན་སྙིང་རྗེ། སྤུ་གུ་ལ་ད་ཨེགས་པེག་ཅིག་བྱེད་དགོས་ར། སློབ་གྲྭ་བཏང་བྱེད་མི་འདུག་འགྲོ་སོང་མང་པོ་ཞིག་བཏང་བྱེད་མི་འདུག་ད་ག་ནང་བཞིན་དེ་ལ་སྙིང་རྗེ། ཚོང་སྟོན་ས་ས་ཆ་ཡོད་ར། ད་ང་ཚོ་ལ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 ་དྲིན་ཆེན་ལེགས་རོ། དངོས་གནས་ཁོ་ར་ཁོང་ཚོ་མེད་ན་ད་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ད། ཁོང་ཚོ་ཡི་སྙིང་རྗེ་གཅིག་པ་གཅིག་གིས་ང་ཚོ་ལ་ད་བོད་པ་འདི་ཚོ་ལ་ད་ཁོང་སྐུ་མདུན་གྱི་བཀའ་དྲིན་ལ་བརྟེན་བྱེད་མི་འདུག་ང་ཚོ་ལ་ཡིད་ཆེས་དང་ག་རེ་ཡིན་ནའི་གཅིག་ཡོད་ར་ད། ཨེ་འདྲ་བྱེད་ཀྱི་འདུག་ཡ། ཨ་ནི། ཁོང་ཚོ་ག་ལེར་ད། སྦྱིན་བདག་འདི་ཚོ་གི་ག་ལེ་རེད། སྦྱིན་བདག་འདི་ཚོ་གི་ཚོང་ཁང་ནང་ང་ཚོ་འགྲོ་ར། སྦྱིན་བདག་གི་ཚོང་ཁང་ཆ་ཚང་ལ་ད་འདི་འདུག་ག་ལེ་རེད། སྐུ་མདུན་གྱི་སྐུ་པར་བཞག་མཁན་རྐྱང་རྐྱང་རེད་ཤག་ཚང་མ་མི་འདུག་ཨ་ནི་ང་རང་ཡང་སེམས་པ་དཔེ་དགའ་ཡ་བྱུང་། ག་ཅི་ལབ་ན་ཡ་སྐུ་མདུན་སྐུ་པར་བཞག་དུས་ཡ། ག་ལེར་ད་ང་ཚོ་རང་བཞིན་སེམས་པ་དགའ་ལིག་འདུག་ཡ་ཨེ་འདྲ་བྱེད་རོགས། ཨ་ནི་ཕར་སི་ཊི་ཊེམ་ཨེགས་པི་རི་ཡན་སི་ད་ངས་ཀྱིས་ཁྱོད་ཚོ་ལ་ཤེར་བྱེད་ན། སྐྱིད་པོ་བྱུང་སོང་། མྱངས་སོང་། ཨ་ནི་ཚང་མ་ཆ་སི་ལས་བྱ། འོན་ཏེ་གི་ཡ། ཁྱེད་ཚོ་གཟིགས་དང་ར་དེ། ཕྱི་ལོགས་ཀྱི་བིའུ་དེ་ར། ཆུ་ཚོད་12་ལ་ཨེ་འདྲ་རུ་ཆགས་པ་རེད་ད། དེ་སྟོན་རོགས་ཁྱེད་ཚོ་ལ། ཨ་ནི་ཇོ་དྷོ་པུར་ལ་ན་ཡང་ག་འདྲས་ཡོད་མེད་ཁྱེད་ཚོ་ཧ་གོ་མེད་ན་ཡང་། འོ་ད། ང་ཚོ་ད་ལྟ་བསྡད་ས་ས་ཆ་དེ་ལ་བསྡད། འདི་སྒང་ལ་ཡོད། ད་ནང་བསྡད་དུས་ར་ད་རེས་ཉི་མ་ཉིན་གང་དཀའ་ལས་རྒྱག་ར། ཨ་ནི་ག་རེ་ཟ། ལྟད་མོ་ཅིག་གཟིགས་དགོས་དྲན་སོང་། ཨ་ནི་ཁྱོད་ཚོ་ལ་མཉམ་དུ་ཞོར་དུ་ལ་སྟོན་དགོས་དྲན་སོང་། དེ་སི་དགོང་དག་གི་ཅིག་ཡོད་ར། ས་ཆ་ནི་དེ་སྟོན་དགོས་དྲན་ས། དེ་ཟང་ངེ་ཟིང་ངེ་བར་བྱུང་མི་འདུག་ཡ། སྐད་མ་གོ་ཨ་ནི་ཟེར་ནས་དཀའ་ལས་རུ་ཁྲིད་དང་འོན་ཏེ་གི། ད་ཁྱོད་ཚོ་གཟིགས་དང་། དགོང་དག་འདི་ལ་ཉེན་ཁ་ལྗིད་པོ་ཞེ་དྲག་ཡོད་རེད་ལབ་སོང་། ཕོན་དང་ག་རེ་ཡིན་ནའི་ཁྱེར་ནས་མ་འགྲོ་ལབ་དེ་ཕྱི་ལོགས་ལ་ཡ། བཅོམ་ཉེན་ཡོད་རེད་ལབ་དེ་ཡ། མི་མང་ཅིག་ལ་ལ་འདི་ཞེད་སྣང་བྱེད་ཀྱི་འདུག་ཡ། ཨ་ནི་ཁྱེད་ཚོ་སྟོན་གྱི་ཡོད་རེད་བ། Night life in Jodhpur ལབ་ནས་ཡ། ངས་ཀྱི་ཁྱེད་ཚོས་མཐོང་གི་རེད་ད་ག་འདྲས་རུ་འདུག་མཐོང་གི་རེད་མ་རེད། འདི་འདི་འཇམ་ཐིང་ངེ་འདུག་ཁུ་སིམ་པོ་འདུག་ད་འདི་སྲིད་དུ་ར། ད་འདི་ཨེ་འདྲས་འདི་ཚང་མ་སྒོ་རྒྱག་ས་འདུག་འཇམ་ཐིང་ཐིང་རེད་འདུག་ཨ་ནི་འོ་འདྲ་ལ་ཡང་འདི། ད་ག་རེ་ཟ། ཕར་སི་ཊི་ཊེམ་གི་ཨེགས་པི་རི་ཡན་སི་རུ་ལབ་ན་ད། ཁ་ལོར་ད། ཅ་ལག་སྟོན་ག་རུ་འགྲོ་དུས་མི་འདུག་ཡ། གཅིག་སྐྱིད་པོ་རུ་འདུག་ཡ། ཅ་ལག་རུ་བདམས། ཁ་ཅིག་ལ་ང་བཙོང་ཡ་དགའ་བོ་ཡོད། བཙོང་ཡ་དགའ་བོ་ཡོད་དུས་ཅ་ལག་མཐོང་དུས་མི་འདུག་ཅ་ལག་སྣ་ཁ་འཛོམས་པོ་འདུག་མིག་མདུན་ལ་མཐོང་དུས་མི་འདུག་སྐྱིད་པོ་འདུག་ཟེར་ར། ཨེ་འདྲ་འགྲོ་རེད། དཀའ་ལས་ལ་ནས་ད་སྙིང་རྗེ། དཀའ་ལས་མེད་པ་ད་ལས་ཀ་ག་རེ་དགོས་ཡོད་མ་ར་མ་རེད། འོ་འདི་གི་སྐྱིད་པོ་བེ་འདུག་ཨ་ནི་འགྲོ་རེད། ད་ང་ཚོ་འདུག་ཧབ་ཏ་གཅིག་དེ་ལ་བདུན་ཕྲག་གཅིག་འདུག་འགྲོ་ཚར་རེད། ང་ཚོ་དེར་སླེབས་ནས་ཡོད། གཙོ་བོ་དེ་འདི་ལ་འོ་དྲན་སོང་སྙིང་རྗེ། ད་སྤུ་གུ་ཚོ་ཡོད་ར་ཕ་མ། ཁར་ས་སོ་སོ་སྤུ་གུ་དེ་ཚོ་སློབ་གྲྭ་ད་ལྟ་སྦྱང་བསྡད་མཁན་ཡོད་ར། སློབ་གྲྭ་དང་ཀོ་ལེཇ་བྱེད་བསྡད་མཁན་དེ་ཚོ་མི་འདུག་ཕ་མ་ཚོང་རྒྱག་མཁན་ཡིན་ན་ཁྱོད་ཚོ་ཚོང་རྒྱག་སར་འགྲོ་གི་མེད་ན་མི་འདུག་སྙིང་རྗེ། ཁོང་ཚོ་ཡོད་ཡོད་དཀའ་ལས་རྒྱག་འདུག་ཁྱོད་ཚོ་ལག་འོ་དྲན་སོང་དེ་ཡོད། དཀའ་ལས་ལྷེམ་ཐག་རྒྱག་འདུག་སྙིང་རྗེ། ཡར་འགྲོ་མར་འགྲོ། ཨ་ནི་ཅ་ལག་སྟོན་ཡ་ལ་མི་འདུག་མཚམས་མཚམས་མཚམས་རེ་ཅ་ལག་དུས་ཚོད་ཏག་ཏག་མ་རག་ཚོན་མདོག་ཏག་ཏག་མ་རག་ཨ་ནི་ཕྱིར་ར་སྙིང་རྗེ། དེ་ལ་ཡང་རྒྱུན་རིང་པོ་བསྡད་འོ་ཐུབ་ཐུབ་མི་འདུག་མི་མང་པོ་སྡེབ་ལ་སླེབས་དུས་མི་འདུག་ཡང་གཅིག་ཡོད། གཅིག་ཊེན་ཤན་འགྲོ་དེ་ཞིག་ཡོད་ར། འོ་འདི་ཊེན་ཤན་མང་པོ་འདུག་ལས་སྙིང་རྗེ། ཕར་ཚུར་ཡ་ཅ་ལག་མ་རག་བྱེད་དུས་ཡང་འདི་ལས་མང་ཊེན་ཤན་བྱེད་ར། ཨ་ནི་ཡ་ཨེ་འདྲ་འགྲོ་རེད་ཤག་གཙོ་བོ་འདི་ལ་འོ་དྲན་སོང་ལ་ལ་ཚོ་དཔེ་དྲིན་ཆེན་པོ་རེད་ང་ཚོ་ལ་ཡ། སྙིང་རྗེ། ཁར་ས་ཁོང་ཚོ་ལ། ཁ་སང་འདི་སྐྱེ་དགུ་གི་སིང་གར་སྐད་གྲགས་ཚ་བོ་སྐྱེ་དགུ་གི་གཞས་རྩོམ་གཞས་ནང་ཚིག་ནང་ཚང་མ་བྲིས་འདུག་དངོས་གནས་རེད། ད་འདི་ལ་ལ་དཔེ་དྲིན་ཆེན་པོ་རེད། ང་ཚོ་ད་ང་ཚོ་སྤུན་ཀྱག་ཡིན་ན་མི་འདུག་འབུམ་གཅིག་ཡར་ད་ཨེ་འདྲ་འགྲོ་ལབ་ན་མི་འདུག་ང་ཁ་རེད་སྣ་རེད་ཨེ་འདྲ་ལབ་ནས་ཨེགས་ཀིའུ་སི་མང་པོ་བཏོན་ནས་མི་འདུག་པེ་ཤ་གཡར་གི་མ་རེད་ཁྱོད་ཚོ་ལ་ཡ། ལ་ལ་དྲིན་ཆེན། ང་ཚོ་ངོ་ཤེས་ངོ་མ་རེད་སི་ཊིལ། འོན་ཏེ་སི་ཊིལ་ད་ལྟ་ང་ཚོ་ལ་པེ་ཤ་གཡར། ཨ་ནི་ཅ་ལག་འདི་ཅ་ལག་གཡར་ལོག་ར་ད་ཅ་ལག་གཡར་ར་འགྲོ་ར་ད་ཨེ་འགྲོ་བྱེད་ནི་མི་འདུག་ང་ཚོ་ལ་ཡིད་ཆེས་བྱེད་དགོས་ར། ག་རེ་བྱེད་བྱེད་དགོས་རེད། རྒྱུ་མཚན་ག་རེ་བྱེད་དགོས་རེད། ཨོ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་རྒྱལ་བ་ཡིད་བཞིན་ནོར་བུ་གི་ཞལ་རས་འདི་ཁོང་ཚོ་གིས་ད་གཟིགས་བྱེད་མི་འདུག་འདུག་ང་ཚོ་ལ་འདི་བྱེད་དགོས་རེད་ཡ། ང་རང་ཚོ་རྫིག་དྲགས་མཛེས་དྲགས་འདི་འདྲ་མ་རེད་ལ། སྐྱེ་དགུ་གི་ལི་རིག་གསར་པ་ལས་ཚོ་དངོས་གནས་རེད། ད་འདི་བདེན་པར་འདུག་ཁོ་གི་གཞས་ཚིག་ནང་བཀོད་པ་ནང་བཞིན་མི་འདུག་དངོས་གནས་རེད་འདུག་ད་ཚང་མ་གི་སྐུ་མདུན་ལ་ཨེ་འདྲ་དད་པ་འདུག་ཡ། ཨ་ནི་ང་ལ་ལ་གཅིག་གི་ཁར་ལ་སོ་ལ་ན་མི་འདུག་དངོས་གནས་འོ་ར་ད་ད་ལོ་སྐུ་མདུན་མཇལ་ཁ་འགྲོ་ཡ་ཡིན་ལ་སོ་མི་འདུག་སྙིང་རྗེ། ཁོ་རང་སྐུ་མདུན་ལ་དཔེ་འདི་འདུག་རེ་སི་པེག་འདུག་ཡ། སྐུ་མདུན་རེ་སི་པེག་ཨོཕ་ཀོར་སི་ཡོད་པ་བྱས། སྐུ་མདུན་ད་འཛམ་གླིང་ཚང་མ་རེ་སི་པེག་བྱེད་དགོས་རེད་ཡ། ཨ་ནི་ཡ་ད་ཁོང་ཁ་ལོ་དགུང་ལོ་ཆེན་པོ་འདུག་ཕེབས་ཡོད་དུས་མི་འདུག་ཨ་ནི་རྗེས་མ་མ་འོངས་པ་ཡང་དཀའ་ལས་ཁ་ལོ་མཇལ་ཁ་རག་ཡ་དཀའ་ལས་ཁག་པོ་ཆགས་ཀྱི་རེད་ལབ་མི་འདུག་སྙིང་རྗེ། ཁོ་རང་དུ་བེད་ཁོ་ར་ཀིའུ་རི་སི་ཊི་རུ་འདུག་ར། ང་དེ་མང་ཆེ་སྦྱིན་བདག་མང་ཆེ་མི་འདུག་སྐད་ཆ་འགྲོ་བཤད་འདྲི་བྱེད་ར་སྙིང་རྗེ། སེམས་པ་སྐྱིད་པོ་རུ་ཆགས་སི་ཡ། འོན་ཏེ་སྐྱིད་པོ་ད་སྦྱིན་བདག་ཡིན་པ་ཕར་ཚུར་ཨ་ནི་ངེད་ཀྱི་ལས་ཡོད་དངོས་གནས་ཁོང་ཚོ་དཔེ་ཐུགས་རྗེ། ང་ཚོ་བཀའ་དྲིན་ཆེན་པོ་རེད། ང་ཚོ་བོད་མི་ཚང་མ་ཆེད་དུ་བཀའ་དྲིན་ཆེན་པོ་ལ་སྙིང་རྗེ། ཁོང་ཚོས་ག་བ་ག་ཁོང་ཚོ་ཡིན་འདྲ་ལ་ཅིག་ང་ཚོ་ཆེད་དུ་ཁོང་ཚོ་བཀའ་དྲིན་ཆེན་པོ་ལ་ཅིག་ད་སྙིང་རྗེ། ད་དེ་ཡོད་ར་བསམ་བློ་བཏང་ད་ར་ཁོང་ཚོས་ད་ཁ་ལོ་བསམ་བློ་བཏང་ད་ཡག་དྲན་སྤྱི་བཏང་ད་ང་ཚོ་ཕར་ཚུར་གཉིས་ཆ་འདིར་ད་ཁ་ལོ་ར་ད། ཡ་ཕར་ཚུར་གཉིས་ཆ་ང་ཚོ་ཡི་འདི་ལ་ཨིན་ཊར་ཌི་པེན་ཌེན་ཊི་ལ་ཡ་ཕར་ཚུར་གཉིས་ཆ་རེད་འདི་བསྡད་ཡོད་རེད་ད། གཅིག་མེད་ན་གཅིག་ཡོད་མ་རེད། འོན་ཏེ་རུ་ཡ། ཨ་ནི་ཁོ་ཚོས་བསམ་ཤེས་ངེས་རེད། ང་ཚོས་གཅིག་པ་གཅིག་རྐྱང་བསམ་དགོས་རེད་ཡ། ཁོ་ཚོ་དྲིན་ཆེན་པོ་རེད། ནམ་རྒྱུན་དུ་ལབ་བསྡད་ཡོད་རེད་ད། ངའི་ཕ་མ་འགྲོ་ཡིན་ན་ལབ་ཀྱི་རེད་ད། སྙིང་རྗེ། ཨ་མ་འགྲོ་གི་དམིགས་བསལ་གྱི་ཡ། སྙིང་རྗེ། ཁོ་ཚོ་ལ་ལ་ཚོ་དཔེ་དྲིན་ཆེན་པོ་རེད། ཁོ་ཚོ་མེད་ན་ད་ང་ཚོ་ད་ནང་ཡ། སྙེ་མ་ཇོབ་རི་ག་ཇོབ་རི་རེད་བྱ་ད་ལས་བྱུང་འོན་ཏེ་རེད་ད་སྙིང་རྗེ། ཨ་ནི་ད་ཁྱོད་ཚོ་སིད་ནའིཊ་བིའུ་མཐོང་ས་ནང་ཁུ་ནག་རྐྱང་རེད་ཤག་ཨ་ནི་ཁུ་སིམ་པོ་ཞེ་དྲག་འདུག་ཨ། ལྟད་མོ་འདི་བཟོས་ཡོད་པ་སྙིང་རྗེ་ད། ཁ་ལོ་རྒྱུན་རིང་པོ་ལྟད་མོ་བཟོས་རག་གི་མི་འདུག་ཡ། འོན་ཏེ་གི། ས་ཆ་མིང་ཁ་ཤས་མ་ལབ་ལེ་འདུག་ཡ། ཇུ་ཏོ་པུར་ཡ། ཇུ་ཏོ་པུར་ལ་རེད། འོན་ཏེ་གི་ཁ་སང་ངས་ས་ཆ་མིང་ལབ་ཡོད་རེད། འོན་ཏེ་ངེད་ཀྱི་མེད་པ་བཟོས་ཡོད་པ་སྙིང་རྗེ། ཁག་མི་འདུག་ཡ་སྙིང་རྗེ། མ་རེད། ཨ་ནི་ཡ། ཨ་ནི་འགྲོ་རེད་ད། འདི་གི་ཅིག་ནའིཊ་ལའིཕ་འདི་ད་སྟོང་པ་སྟོང་རྐྱང་རེད་ད། ད་ང་འདུག་དགོང་དག་འདུག་འཆམ་བསྡད་ཡོད། ཁྱོད་ཚོ་ཡང་སེམས་ཁྲལ་བྱེད་དགོས་ཀྱི། སེམས་ཁྲལ་མ་བྱེད། ངའི་ནང་ད་ག་རང་འགྲམ་ལ་ཡོད་རེད་དེ། ད་མི་རུ་ཅིག་ལས་ཀ་བྱེད་ན་ཇག་པ་འགྲོ་ལས་ཀ་བྱེད་ན་ང་འདིར་བྲོས་ཆོག་ཆོག་བསྡད་ཡོད། ཨ་ནི་སེམས་ཁྲལ་མ་བྱེད་རོགས་བྱེད་ལན་ཡང་ཁ་ཤས་བཤད་བསྡད་ཡོད་ཀྱི་རེད་ཡ། ཨེ་འདྲ་སེམས་ཁྲལ་མ་བྱེད། ང་རང་ཅི་ལྟར་ནས་བཤད་ཆོག་ཆོག་ཡིན་པ་འོན་ཏེ་གི། ནང་འགྲམ་ལ་བསྡད་ཡོད། ནང་འཁྲིས་ལ་བསྡད་ཡོད། ཁྱོད་ཚོ་ལ་སྟོན་ཡོད་ད་ག་ལ་གང་འཚམ་བྱེད་ཡོད། ནའིཊ་ལའིཕ་དེ་སྟོན་ཡོད། འོན་ཏེ་ལ་ཡིན་ད། སློབ་སྦྱོང་བྱེད་མཁན་དེ་ཚོ་སློབ་སྦྱོང་ཡག་པོ་བྱེད་རོགས་བྱེད་ལ་ཡིན། ཨ་ནི། བུ་ཡ་རབས་འགྲོ་སློབ་སྦྱོང་མ་བྱེད་ནས་མི་འདོད་ད་དེ། ད་དཀའ་ལས་དེ། དཀའ་ལས་མྱངས་དགོས་ཐུག་གི་རེད་ད། དཀའ་ལས་མྱངས་དགོས་ཐུག་རེད་ད། སྤྱིར་བཏང་ཚོང་རྒྱག་དེ། ཡག་པོ་རེད་ད། དངོས་གནས་ཡག་པོ་ད་རེད། ཚོང་རྒྱག་ཐུབ་ན་ཡག་པོ་རེད་ད། ཨ་ནི་དཀའ་ལས་ཁག་པོ་འདུག་ལབ་ནས་ཁྱོད་ཚོ་ལབ་འོང་དྲན་སོང་། སློབ་གྲྭ་སྤུན་ཚོ་ལབ་ཡོད་ད། དཀའ་ལས་ཁག་པོ་འདུག་ད་དངོས་གནས་ཁོ་ར་ཁྱོད་ཚོ་དཀའ་ལས་རྒྱག་གི་མེད། ཨོ་ཕིས་ནང་ལ་ཨེ་སི་ནང་སྐྱིད་པོ་བྱས་ནས་ད་བེད་ཁོ་ར་བྱིང་པ་རྐྱང་འདི་གིན་དྲན་ན་མི་འདོད། ཨ་ནི་ཡང་འདི་ཁར་ས། འདི་ས་ཆ་འདི་ཁྱོད་ཚོ་ཆེད་དུ་མ་རེད་ལབ་ནས་མི་འདོད། འོན་ཏེ་སྟོན་དགོས་དྲན་སོང་ཡ། ཁ་ཤས་མགོ་ཚོས་གོ་མ་རེད་བ། འོན་ཏེ་ང་འགྲོ་ཡིན་ན་ཡང་འདི་ཚོང་རྒྱབ་འདི་ཕྱིར་ར། ཚོང་རྒྱག་ལབ་འདི་རུ་སེམས་ཤུགས་རུ་ཡོད། ཀོ་ལེཇ་དེ་ངས་ཁ་ཅིག་བཞག་ལབ་ན་ང་སྔོན་མ་LLB་བྱེད་རེད་ཡོད། LLB་ལོ་གསུམ་བྱས་ནས་མི་བཞག་རེད་དེ། ཁྲིམས་ཞིབ་པ་ག་ཅིག་ཀོར་སི་ཡོད། ངས་ལོ་གསུམ་བྱེད་རེད་ད། བུ་ཡ་རབས་ཁྲིམས་ཞིབ་པ་ཀོར་སི་ལོ་གསུམ་བྱེད་རེད། ལོ་གསུམ་དེ་ཀོན་ཊི་ནིའུ་མ་བྱེད་ནས་བཞག་རེད། ངེད་ཀྱི་རྒྱུ་མཚན་ག་རེ་ལབ་ན་ང་རང་ཚོང་ལ་དབྱིངས་ཆེ་ཆེ་དྲགས་ནས་མི་འདོད། ཨ་ནི་དེ་ལ་སླེབས་པ་དང་ཇོ་དོ་པུར་ལ་སླེབས་པ་དང་ང་ཐེངས་མ་དང་པོ་ཡིན་ཏེ། ཡིན་པ་ཡིན་ནའི་ཚོང་རྒྱག་ང་དཔེ་དགའ་བོ་ཡོད། ཁྲོམ་ས་ན་འཛུལ་ཚར་ན་ང་ཀ་སི་ཊོ་མར་མཉམ་དུ་ཡོད། ཉོ་མཁན་ཡོད་ར། ཉོ་མཁན་དེ་ཚོ་མཉམ་དུ་སྐད་ཆ་བཤད་དཔེ་དགའ་བོ་ཡོད། ང་རང་འཆམ་པོ་ཡོད་མང་པོ་ཡོད་ད། ཨ་ནི་གཅིག་ལ་བཙོང་ཚར་ཡོད་རྗེས་ལ་མི་འདོད་ཡོད། ང་ཚོ་ཚོང་པ་ག་ཅིག་གཅིག་ཡོད་ར་ད། དབྱིངས་ཅིག་ཡོད་ར། དབྱིངས་དེ་དང་ང་ལ་ཆ་ཚང་ཚང་ཡོད་ད། འོན་ཏེ་ང་དེ་ལ་ད་ལྟ་ཏིས་དཀའ་ལས་འདུག་ར། ཁ་ཅིག་ན་མགོ་མ་ཚོས་ལེན་ད། མགོ་མ་ཚོས་ཡར་འགྲོ་མར་འགྲོ་ཅིག་ཡོད། ཅིག་མགོ་རྙོག་པོ་རེད་ད་དེ་ལ་ཡོད། མགོ་རྙོག་པོ་སྙིང་རྗེ། ཕ་མ་ཊེན་ཤན་ལེན་མཁན་དེ་ཚོ་མང་པོ་ལེན་མཁན་སྙིང་རྗེ། མི་རྙིང་པ་དེ་ཚོ་ཏིས་ཅིག་ཅ་ལག་ཆུང་ཆུང་ཅིག་ཡིན་ན་མི་འདུག་བསམ་བློ་བརྒྱ་བཏང་མཁན་འདུག་དེ་ཚོ་སྙིང་རྗེ་དཀའ་ལས་མང་པོ་མྱངས་ཀྱི་རེད་ད། ང་ཚོ་རུ་ཡིན་ན་ད་ཏིས་ཁ་ལོ་ད་ཀེར་ལེས་ལབ་ན་ད། མི་འདུག་ད་ལྟ་ཡིན་ནའི་འདི་ཡོད་མ་རེད་ད། སྒོར་མོ་10་20་ལ་ད་འདུག་སྤྲད་བཞག་མཁན་འདྲ་ཡིན་ན་ད་ག་ཡིན་མི་འདུག་ད་ཡིན་སྙིང་རྗེ། ཕ་མ་འདི་ཚོ་མཉམ་དུ་ལས་བྱེད་ན་སྙིང་རྗེ། ཁོང་ཚོ་ཡང་སྒོར་མོ་གཅིག་གཅིག་ཁོང་ཚོ་གི་ཝེ་ལུ་བརྩི་གི་འདུག་ང་ཚོ་ལ་ཏིས་ཡོད་མ་རེད་ད། འདི་ང་ཚོ་རོང་རེད། ཁ་ཆེ་ལ་ན་ང་ཚོ་ཁ་ལེར་ད་དངུལ་ལ་རིན་ཐང་སྤྲད་འོང་མ་རེད། འདི་ང་ཚོ་རོང་རེད་ད། ཨ་ནི་ཡིན་པ་ཡིན་ནའི་འོན་ཏེ་འགྲོ་ལན་པ་འོན་ཏེ་ལ་འོ་དྲན་སོང་། ང་ཚོ་འགྲོ་ཡིན་ན་ང་འདི་ལ་སྦྱང་འདོད་ཡོད་ད། ག་འདྲ་བྱེད་དགོས་འདུག་ག་འདྲ་བྱེད་དགོས་འདུག་ད་ལོ་ནེག་སི་རྗེས་མ་ལོ་ལ་ད་ང་ཏག་ཏག་ཆགས་ས་རེད་ད། ད་ལྟ་ལོ་འདིར་ད་ང་ཉམས་མྱོང་དཔེ་ཡག་པོ་ཞིག་རག་སོང་། ང་དཀའ་ལས་འདུག་ལབ་ནས་ཁྱོད་ཚོ་ལ་ལབ་དགོས་དྲན་སོང་། ད་ང་ལ་ལོ་ཆུང་ཆུང་ལྟ་མཁན་མང་པོ་འདུག་ཨ་ནི་ཕ་མ་ཚོང་རྒྱག་ཁྱོད་ཚོ་ལ་རེ་བ་ཤུགས་ཆེན་པོ་ཞིག་ཡོད། དངོས་གནས་སློབ་སྦྱོང་ཡག་པོ་སྦྱང་། ཨ་ནི་ཁ་ལས་ལས་མཐར་འཁྱོལ་བ་ཅིག་ཡ། སློབ་སྦྱོང་དེ་མཐར་འཁྱོལ་བ་ཅིག་སློབ་སྦྱོང་སྦྱངས་ནས་མི་འདུག་མཐར་འཁྱོལ་བ་ཅིག་མི་འདུག་མི་ཚེ་མཐར་འཁྱོལ་བ་ཅིག་ཆགས་རོགས་བྱེད་ལས། སློབ་སྦྱོང་གི་རྒྱུན་དུ་མི་འདུག་ཀོར་སི་ག་རེ་བྱེད་ཀྱི་ན་འདི་བེད་ཁོ་རང་ཅེས་རོགས། ཁྱོད་ཚོ་བྱེད་ཐུབ་ཀྱི་རེད་ད་ལོ། བྱེད་ཐུབ་ཀྱི་རེད་ད། རྒྱ་གར་བུ་བྱེད་ཐུབ་ད། ཨིན་ཇི་བུ་བྱེད་ཐུབ་ད། ང་ཚོ་བོད་པ་བུ་བྱེད་ཐུབ་རེད། འོན་ཏེ་ལ་ཡིན་པ། ཨ་ནི་མི་རོ། ཀླད་པ་ཡོད་ར། ང་ཚོ་ཀླད་པ་ཏིས་བེད་སྤྱོད་བྱེད་འོང་མ་རེད་ཡ། འོན་ཏེ་ཁོར་ཡུག་དེ་ཚོ་ཏིས་ཡག་པོ་མཉམ་དུ་བསྡད། ཨ་ནི་ཁྱོད་རང་ཡར་ལིག་ལས་ས་ཅིག་ལ་ད་ཁོར་ཡུག་ག་རེ་དགོས་ཀྱི་མེད་ས། ཨ་ནི་ག་རེ་ཟ་སུ་སུ་ད་ཁོར་ཡུག་ཡག་པོ་མེད་ན། ཨ་ནི་ཁྱོད་རང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ར། ཁོར་ཡུག་སུ་སུ་ལ་བེད་ཁོ་ར་ལྡབ་བརྒྱ་ཡག་ཡོད་ས་ནི་ཡོད་ར། དེ་ཚོ་ལ་དེ་ཚོ་འགྲམ་ལ་བསྡད། ཨ་ནི་སྦྱང་། ཨ་ནི་ཡར་ལས་ཀྱི་ཐབས་ཤེས་ཆོ་མེད་ཀྱི་ཐབས་ཤེས་ལོ། ང་ཚོ་བོད་རིགས་མི་འདི་ཚང་མར་ཡོད་རེད་ད། རྩལ་ཡོད་རེད། ཨ་ནི་འོ་དེ་ལ་ཡིན་པ། ཨ་ནི་ད་ད་ག་ཙམ་ཡིན་རོ། ནའིཊ་བིའུ་ནའིཊ་བིའུ་དེ་ཏིས་སྟོན་དགོས་དྲན་སོང་ཚུལ་ཡ། ད་བརྙན་ཐུང་མ་རྫོགས་གོང་ལ་ཡ་འགོ་ནས་སྟོན་དགོས་རོ། ཏིས་ཅིག་གོམ་པ་གཉིས་འགྲོ་དགོས་ཟེར་ཡ་ཟེར་བ། ཨ་ནི་ཁྱེད་ཚོ་ལྟ་དུ་ར་ག་འདྲས་འདུག་འདི་ལ་ཇག་པ་དང་། འདི་དཔེ་མང་པོ་ཡོད་ལ་སོ། ཁ་ལེ་རེ་བཅོམ་མཁན་ནི་དཔེ་མང་པོ་ཡོད་ལ་སོ། ཁྱི་འདི་ཚོ་ཞེ་དྲག་སོ་ལ་སོ། དེ་སོ་རྒྱབ་བཀྲ་མ་རེ་བྱེད་ལ་སོ། ང་ཞིག་འདུག་ཡ། ཡིན་ནའི་ག་མི་འདུག་ད། ད་ངས་རྐུབ་ལ་དྲི་མ་སྣོམ་གི་ལུས། ཨ་ནི་ཨ་འདྲ་འགྲོ་རེད། ཨ་ནི་རྒྱ་གར་སླེབས་འདུག་ད། རྒྱ་གར་ཉིན་དེ་སྐད་ཆ་ཤོད་མ་རེད། སྐད་ཆ་ཤོད། नमस्ते भाई। नमस्ते भाई। नमस्ते। नमस्ते। कुछ कहना चाहेगा मेरे ब्लॉग पे? क्या बोलेंगे, बताओ। कुछ भी बताओ। अभी यहाँ आके कितना साल हो गया? इधर आके हमको 10 साल हो गया। 10 साल हो गया। अच्छा लगता है क्या? अच्छा ही लगता है, काम मिलता है और क्या। जी सर, कहाँ से आप बेसिकली? बिहार से। बिहार से ना? अच्छा, okay. Nice to meet you. Good night. Okay. Okay. वो लोग बहुत मेहनत करते हैं बेचारा, फिर भी है ना, ये हिम्मत नहीं हारते ऐसा। ལས་བྱེད་སྙིང་རྗེ། ཨ་འདྲ་ད་དགོང་དག་ཆུ་ཚོད་12་ཟེར་བ་ད། ཡ་ད་ད་འདི་འདྲ་ཡིན་ད། མཐོང་ས་གི་ཚོ། ད་མང་མ་འགྲོ་ར་ད་ཡ། སྐྱེ་དམན་སེམས་ཁྲལ་བྱེད་དུ་རེད་ཡ། ཨ་ནི་ང་མོ་གི་ལ་ས་ཕྱི་ལོགས་མ་འགྲོ་ལ་ཟེར་བ། འདི་བྱེད་ལ་ས་ཡང་ང་ཚོ་རུམ་བསྡད་ས་ཡོད་ར། འདི་བོད་པ་མང་པོ་འདུག་འོ་འདི་གི་ཏེ་ཞིག་ཁར་ས། འདི་རུ་ཆེ་འདུག་ཧ་ལོ་རེད་ཡ། ལྟད་མོ་བཟོས་ན་མི་འདི་མ་བདེ་བ་འགྲོ་ཡ། ཨ་ནི་སྐད་ཚ་བོ་བྱེད་རོགས་ཡ། འོ་འདི་གི། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་གཟབ་གཟབ་བྱས་བསྡད་རོགས་བྱེད། ཨ་ནི། ཡ་ད་ངེད་ཀྱི་མེ་སེ་ཇི་མང་པོ་ཞིག་སྤྲད་ཡོད་ར། ཕྲུ་གུ་ཆུང་ཆུང་འདི་ཚོ་ལེན་ད། ཕྲུ་གུ་ཆུང་ཆུང་མིན་ད་སློབ་སྦྱོང་བྱེད་བཞིན་པ་འདི་ཚོ་ཡོད་ར། སློབ་སྦྱོང་ད་ལྟ་བྱས་དང་བྱེད་བཞིན་པ། འདི་ཚོ་ལ། ཁོང་ཚོ་ལ་ངེད་ཀྱི་མེ་སེ་ཇི་སྤྲད་ཡ་སེམས་པ་ན་བཞག་ཨ་ནི་ཡ། ཕ་མ་ག་ཕ་མ་ག་ནམ་རོ་ཤིན་གོར་ལས་བྱ། ཕ་མ་གི་མིང་ཡ་ཁྱི་ལས་བྱ། འོན་ཏེ་ད་ཕ་མ་གཅིག་མ་རེད་ད། ང་ཚོ་བོད་རིགས་སྤུན་ཟླ། བོད་པ་གི་མིང་དར་ཆ་དེ་ཡ། ཡ་ཁྱི་ལས་བྱ། ང་ཚོ་བོད་པ་ཕྲུ་གུ་ལ་ཡོད་རེད་ད། དངོས་གནས་རྩལ་ཡོད་རེད་ད། ཀོ་ལེཇ་ནང་ལ་ཡོད་ཚར་བའི་རྗེས་ལ་མི་འདུག་ཤུགས་རྒྱབ་ལེན་རོགས། དུས་ཚོད་འཕྲོ་བརླག་མ་བཏང་། སློབ་སྦྱོང་ཡག་པོ་བྱེད་རོགས། ཨ་ནི་ཡ། སློབ་སྦྱོང་ཡག་པོ་ཡིན་ན་མི་གི་སྤྱི་ཚོགས་ནང་རང་བཞིན་གྱི་མཐོང་སྤྲད་དོ། ཨེ་འདྲ་འགྲོ་རེད་ལ་ཡིན། ཡ་ཆི། ཨ་ཉན་ཐང་ས་མི་ཚང་མ་ལོ་ཚེ་རིང་། བཱའི་བཱའི། ཇུ་ཏོ་པུར་ནས།